ཆོས་ཕ་གི་དངོས་གནས་རང་གདེང་འཁེལ་ཅིག་ད་ཆོས་བྱས་དེ་གལ་ཆེན་པོ་རེད་ཤག་ང་རང་ཚོ་ནང་བཞིན་ནམ་རྒྱུན་ང་ཚོ་བྱེད་སྡོད་ནང་བཞིན་ཆོས་བྱེད་ཀྱི་ཚོད་ལག་པ་བྲང་རུ་ཞིག་འཁྱེར། ཨ་ནི་ཅིག་དུ་བ་ལྷ་ཁང་རུ་ཞིག་ཕྱིན་སྨོན་ལམ་རྡོག་རྡོག་རྒྱབ། ཨེ་ཡང་ཅིག་སྐྱིད་པོ་རུ་བྱུང་ན་ཨེ་ཅིག་ད་ཅིག་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རུ་རྒྱབ། ཨེ་ཡང་སྐྱིད་པོ་རང་མི་འདུག་ན་རྒྱག་རེ་རྒྱབ་དགོས་ལ་རྒྱག་རེ་རྒྱབ། མགོ་སྐོར་བཏང་དགོས་ས་མགོ་སྐོར་བཏང་། ད་འདུག་སེ་བསྡད་ཀྱི་འདུག་ག་ང་ཚོ་མང་པོ་ཅིག་འདུག་ག་ད་འདི་ང་ཚོའི་ཆོས་འདི་ཆོས་རྣལ་མ་ཆགས་ཀྱི་མི་འདུག་ག་ཆོས་སྤུས་དག་པོ་ཅིག་གཤིས་ཀ་ལྷ་མོ་དེ་ལ་ཡང་གཏན་འཁེལ་ཅིག་ཡོད་རེད་ཟེར་ན་ཞེ་དྲག་ཁག་པོ་རེད། ང་ཚོའི་སྐྱིད་ཤོས་ཟེར་ཡ་དེ། སྐྱིད་པོ་རྒྱག་པའི་ངང་ནས་འདུག་སེ་ནས་འགྲོ་བསྡད་ཡ་གི་ལྟར་སྣང་གི་ཆོས་དེ་གི་འགག་ལ་ཐུག་དུས་ཕན་མི་ཡོང་། དཔེར་ན་ད་ལྟ་ཆ་བཞག་ནས་ཉོན་མོངས་མངོན་གྱུར་བ་ཤུགས་དྲག་པོ་ཞིག་སྐྱེས། བྱས་ཙང་སྔ་མ་འདི་ལྷ་ས་གླིང་སྐོར་ལ་ཡ་མི་གཅིག་ད་གླིང་སྐོར་འགྲོ་མཁན་ཞིག་འདུག་ཕྱིན་པའི་ཁ་ཐུག་ལ་ཡ་མི་གཅིག་འདི་ཙོག་ཙོག་ཞིག་བསྡད་དེ་ཡོད་རེད། ཁྱོད་ག་ཅི་གི་བ་ཟེར། ང་བཟོད་པ་སྒོམ་གི་ཡོད་ཟེར་ལབ་པ་རེད། ཨ་ནི་མི་དེའི་རིག་པ་སྤྱང་པོ་འདྲ་འདུག་བ། བྱས་ན་ཁྱོད་རང་སྐྱག་པ་ཟོ་ཟེར་ལབ་པ་རེད། ཨ་ནི་ད་བཟོད་པ་སྒོམ་གི་ཟེར་མཁན་མི་དེ་སྐྱག་པ་ཁྱོད་རང་ཟོ་ཟེར་ལབ་ཡིན་པ་རེད། ཁོ་ཁྱེད་རང་ཚིག་སྐམ་པོ་ཅིག་གོ་ནས་ཁྱག་མི་འདུག་བ། བྱས་ཙང་ཀ་འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་མང་པོ་ཞིག་དེ་འདྲ་བཟོ་ཞིག་རེད། ད་གྲ་འགྲིག་པོ་ཞིག་དུས་ཙང་ནས། ད་ནམ་རྒྱུན་བཀའ་གདམས་གོང་མའི་བླ་མ་གོང་མ་ཚོས་གསུངས་པ་ནང་བཞིན། སྟོང་ཕྲག་ཉི་མ་འཕྲོས་ཚེ་མཆོད་པའི་གཟུགས། ཨོ་རེད། དཔེར་ན་ད་དེ་ང་ཚོ་ཚང་མ་ལོ་རྙོག་དྲ་བཟོ་མཁན་སུ་ཞིག་མི་འདུག་ག་རྙོག་དྲ་བཟོ་མཁན་སུ་ཞིག་མེད་པ་ཡིན་ཙང་ང་ཚང་མ་ལོ་དཔེ་ཅིག་ཆོས་ཀྱི་བསམ་བློ་རེ་འཁོར་བ་བྱས་ཅིག་བྱ་བྱེད་པ་རེད། ངས་ཆོས་སྐོར་རེ་བཤད་བྱས། ད་མ་སོ་སོ་སོའི་གནས་ལ་ཡ་འཁོད་བྱས་ཨ་ནི་རྙོག་དྲ་བཟོ་མཁན་ཞིག་བྱུང་སོང་ན། དཔེ་སྤང་མགོ་དེ་སེལ་སྐད་སེལ་རོགས་བྱས་བྱས་ང་ཚོ་དཔེ་ངར་བྱས་བྱེད་རོགས་ཡ། ད་དེ་ང་ཚོ་མཆོད་པ་སྐྲག་སྡུག་འཕེལ་བའི་མཆོད་པ་རེད་མི་འདུག་བ། བྱས་ཙང་ཀ་ད་ལྟ་ང་ཚོ་གསོན་པའི་གནས་སྐབས་ལ་འགག་ལ་ཐུག་དུས་ཆོས་ཀྱི་ཀོ་ད་ཆོས་ཡག་པོ་ཅིག་ད་ལག་ལེན་བཀལ་མ་ཐུབ་དུས་གཤིས་ཀ་ལྷ་མོ་དེ་ལ་ཁག་པོ་ཞིག་རེད། ཟེར་དེ་འདྲ་ཡིན་དུས་ད་འདྲའི་མཆོད་པ་འདྲའི་བྱེད་སྟངས་ཀྱི་མཆོད་པ་དེ་འདྲ་རང་མེད་པ་ཅིག་གིས་ཅིག་བསམ་བློའི་ནང་ནས་ད་འགྱུར་བ་ཅིག་ཐེབས་ཡག་ཅིག་གིས་ཨུ་ཚུགས་ཅིག་རྒྱབ་དགོས་པ་རེད། བསམ་བློའི་ནང་འགྱུར་བ་ཐེབས་ཡག་གི་ཨུ་ཚུགས་ཅིག་ད་ནས་རྒྱབ་བྱས་ཁོ་ལོ་དང་ཟླ་བ་སྦྲེལ་ནས་ཨུ་ཚུགས་ཤིག་བརྒྱབ་པ་ཡིན་ན་གང་འཚམ་སོང་ནས་ཁོ་སེམས་ཀྱི་ནང་ལོགས་ལ་ཡ་ལུས་དེ་སྔ་མའི་ལུས་ཁོ་རང་རེད་དེ་བསམ་བློ་གཏོང་སྟངས་དེ་སྔ་མ་གི་བསམ་བློ་གཏོང་སྟངས་ལ་མི་འདྲ་ཅིག་ཏན་ཏན་བཟོ་ཐུབ་ཀྱི་རེད། དེ་བྱུང་སོང་ན་རྐྱེན་ངན་ག་འདྲ་བྱུང་བ་ཡིན་ནའི། རྐྱེན་ངན་བདེ་བའི་གྲོགས་ལ་འགྱུར་ཡ། དང་རྐྱེན་ངན་ཆོས་སྒྲུབ་པའི་མཐུན་རྐྱེན་ལ་འགྲོ་ཡ། དང་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཡ། དེ་འདྲ་བྱུང་ན་ད་དངོས་གནས་མཆོད་པ་ཟེར་ཆགས་པ་རེད། དང་ཨ་ནི་རང་གི་མོས་པ་མང་བའི་རྒྱུས། ཨ་ནི་སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ་ཟེར་ནས་དགེ་བཤེས་འཆར་ཀ་བས་གསུང་ཡག་པ་ད་འདི་ངོ་མ་རེད་ཤག་དངོས་གནས་ཅིག་ཆོས་སེམས་ནས་བྱེད་ཐུབ་པ་ཅིག་ཆོས་ཁ་ལ་ཡོད་མ་རེད། རེད་ན་ཆོས་ཆོས་ཐོག་ལ་ཡོད་མ་རེད། ཆོས་གཟུགས་སྐུའི་རྣམ་འགྱུར་མ་རེད། ལུས་ཀྱི་དགེ་བ་སྒྲུབ་ཡ་ཡོད་ཡོད་རེད། ངག་གི་དགེ་བ་སྒྲུབ་ཡ་ཡོད་ཡོད་རེད་དེ། ཡིན་ནའི་ཆོས་ངོ་མ་དེ་སེམས་བསྒྱུར་བཅོས་གཏོང་ཡ་དེ་རེད་ཤག་སེམས་བསྒྱུར་བཅོས་གཏོང་ཟེར་བསྡད་ཡ་དེ་སྔར་མི་ཤེས་པ་དེ་ཕར་བསལ་ནས་ཤེས་པ་ཙམ་མ་རེད། ཤེས་པ་དེ་རྒྱུད་ཐོག་ལ་སྦྱར་ནས་བློ་མ་རུངས་པ་དེ་བློ་ལས་སུ་རུང་བ་ཅིག་དང་བློ་རུང་བ་བློ་དུལ་བ་ད་དེ་འདྲ་ཞིག་ཡང་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས། ད་ག་སོ་རེ་ཆོས་དེ་ཡང་ད་ལྟ་ཉིད་དུ་སྒྲུབ་དགོས་ཟེར་ན་ད་ཆོས་གཤའ་མ། ཆོས་ཁ་ཡོད་ལག་ཡོད། འགག་ལ་ཐུག་དུས་ཕན་ཐོགས་མཁན་གྱི་ཆོས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲའི་ཅིག་གི་བསམ་བློའི་ནང་ལ་འགྱུར་བ་ཐེབས་པ་ཅིག་གི་ཆོས་ཅིག་ང་ཚོ་སྦྱངས་བྱས། དེ་འདྲའི་ཅིག་བྱུང་དེ་འདྲའི་ཅིག་གི་ད་ག་སོ་རེ་བོད་ཀྱི་ཉམས་ལེན་ཅིག་བྱས་པ་ཡིན་ན་ཨ་ནི་གཤིས་ཀ་ལྷ་མོ་དེ་ནད་ན་ཚས་མནར་བསྡད་པ། ད་ཅིག་ག་སོ་རེ་བོད་ཀྱི་ད། དངངས་སྐྲག་རུ་ག་འདྲ་བྱུང་བ་ཡིན་ནའི་སེམས་ཀྱི་ཁ་དེ་སེམས་ཀྱི་བདེ་སྡུག་ཚོར་བ་དེ་ཡོང་གི་རེད་དེ། གཏིང་གཏིང་དེ་བསམ་བློ་ཁོ་དཔེ་ཧྲ་ཏག་ཏག་ཅིག་བསྡད་དེ་ངས་དཔེ་ག་སོ་རེ་བོད་ཀྱི་རི་བཙུགས་པ་ནང་བཞིན་ཕལ་ཆེར་ཡོང་ཡག་གི་རེ་བ་ཡོད་རེད། ད་གཙོ་བོ་གཙོ་བོ་དེ་རེད་ཤག་བྱང་ཆུབ་སེམས་ཟེར་དེ་དེ་རང་རེད་ཤག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ག་རེད་ཤག་ད་དེ་གཅིག་ཏོག་སེམས་ལ་ཡང་གོམས་འདྲིས་བྱེད་ཅིག་ཡོད་པ་ཡིན་ན། ད་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་ཡང་ད་ཨ་ནི་བསླུ་བ་མེད་པའི་ད་གྲོགས་པོ། བསླུ་བ་མེད་པའི་དངོས་གནས་ང་ཚོ་ད་མགོན་སྐྱབས་དཔུང་གཉེན་ད་དེ་ཕལ་ཆེར་དེ་རེད། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཏན་ཏན་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་དུས་ད་ལྟ་ནས་ད་འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་དེ་བསམ་ནས། ད་ཆོས་བྱེད་དགོས་ཡ། ད་ཆོས་དེ་ཡང་ཆོས་སྙིང་པོ་གཅིག་རྩ་བ་ཆེ། ད་འདི་ཨ་ནི་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་པ་ནང་བཞིན་རེད། བསྐལ་པ་དུ་མ་དང་ད་ག་ཚོད་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ནས། ཨ་ནི་སེམས་ཅན་ལ་གཅིག་ཏུ་ཕན་པ་དེ་ག་རེ་རེད་འདུག་གཟིགས་ཡོང་དུས་ཙང་ནས་ རང་གི་ཉམས་མྱོང་གི་ཐོག་ནས་གཅིག་ཏུ་ཕན་པ་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡིན་པ་ཅིག་དགོངས་ནས་ཨ་ནི་དེ་གསུངས་པ་རེད་ཟེར་གསུངས་འདུག་བ། བསྐལ་པ་དུ་མར་རབ་དགོངས་ཐུབ་དབང་རྣམས་ཀྱིས། འདི་ཉིད་ཕན་པར་གཟིགས་གསུངས་པ་ནང་བཞིན་དེ་འདྲ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་འདྲ་བོ་ཅིག་སྒོ་ནས་ད་ང་ཚོས་ག་ཞུ་རེད། ད་ཕྱི་བཤོལ་གྱི་ལེ་ལོའི་དབང་དུ་མ་སོང་བ། ད་ཆོས་རྣམ་དག་ཅིག་ཨ་ནི་ལག་ལེན་བཀལ་དགོས་རེད་གསུངས་རེད།